ཡ་ལྷན་རྒྱས་ཚང་མ་ཁམས་བཟང་། ད་དེ་རིང་ནི་ཆ་བཞག་ན་ཕྱི་ཟླ་5་པའི་གི་ཚེས་25་རེད་པས། དེ་འདྲ་ཅིག་རེད། དེ་ང་ཚོ་ནང་མི་ཚང་མ་བེ་ཤེ་བཏུས་འདུག་ཡས་ཀྱི་དེ་རིང་ལས་ཡིན་ཧྲ་མེད་ཧྲ་དེ་དགོས་དགོས་བྱས་ན་འོ་དེ་ར་དེ་ཅིག་ཚང་མ་ནས་དེ་བྱ་བཞག་གི་ཡིན། རེད་པས། རེད་རེད་རེད། ད་ང་ལ་ཡིན་ན་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ང་དེང་སང་གཟུགས་པོ་གསོས་བྱས་བསྡད་ཡོད། རེད། ཚོང་རྒྱག་ཡིན་འདྲ་ཞེ་དྲག་བྱེད་ཡ་རག་མི་འདུག་དེ་རྣམས་ལ་གི་དགོས་དགོས་བྱས་ན་ཐད་ཀར་སེ་བན་ནང་ནས་གཟིགས་ཤོག་ད་བཀྲ་ཤིས་ལྷ་མོ་སྤུ་གུ་མ་གོ་གོ་ནས་རེད་ནས་རེད། ད་ལྟ་ཡིན་པའི་ནས་རེད། ད་དེ་བེད་སྤྱོད་བཏང་ཡག་གི་ཞབས་སོས་ཏིག་ཏིག་ཨང་དང་པོ་ག་ར་ལང་ཡིན་ཧྲོང་ཟེར་དེ་ཡིན། ང་རང་ཚོ་དགོང་དག་ཉལ་ཁ་ལ་མ་ཁྲུས་ཅིག་རྒྱབ་བྱས་བྱུག་ཤོག་ད་འོ་དེ་བྱུག་སྟངས་ངས་ལས་སླ་པོ་བྱས། ཨ་ནི་གདོང་དཀར་འགྲོ་ཡ་དང་འཇམ་འགྲོ་ཡ། ང་རང་ཚོ་གདོང་སེར་པོ་དང་སྔོན་པོ་ཡིན་པ་དེ་ཚོ་ཡར་གདོང་དཀར་འགྲོ་ཡ། གདོང་སྣུམ་རུ་འགྲོ་ཡ། ཆུ་ཁ་གསབ་བྱེད་ཡ་དེ་འདྲས་གི་ད་པགས་པ་དམ་རུ་འགྲོ་ཐུབ་ཡ་དེ་འདྲས་གི་ད་ཞབས་སོས་རྩེ་གྲ་ཞིག་བཀྲ་ཤིས་ལྷ་མོའི་ད་ཐོན་རྫས་ཡོད་ན་མེད་ན་འོ་ཡ། ཨ་ཡོད་ནང་གི་ད་ཡོད། སྒོ་ངའི་ནང་གི་གསེར་ཕྲེང་ཟེར་ཡ་གི་ཞབས་སོས་དེ་ཡིན། ད་དེ་ནི་དགོས་མཁོ་བྱུང་དེ་འདྲས་ཡིན་ན་ཐོག་ཐད་ཀར་སེ་བན་དེ་ནང་ནས་གཟིགས་རོགས། ལགས་སོ། བཀའ་དྲིན་ཆེ། དེ་རིང་ངེད་གཉིས་ནི་ཆ་ཡིན་ན་དེ་རིང་སྤུ་གུ་བཅས་ནས་དེ་རིང་ཉི་མ་15་ཕྱིན་སོང་། ཨ་ནི་ཟླ་བ་གཅིག་ཏག་ཏག་རེད། ཨ་ལས་ད་གཟུགས་པོ་ཡག་སོས་མི་ཚེ་འདི་ནས་ལས་ཀ་བྱེད་ཀྱི་མེད་ལ། ད་གཟུགས་པོ་ཡག་པོ་ཞིག་ཡར་གསོས་བཅུག་རེད། ད་གཟུགས་པོ་ཡག་པོ་སོས་ཚར་ཡ་མ་ག་ལེ་ག་ལེ་ཡང་ང་ཚོ་གི་སོང་དེ་མ་རྒྱག་གི་རེད། ཨ་ནི་ཀུན་དགའ་ཟེར་བ་ལ་འདི་ཅི་ཚེ་བོ་རེ་ཤ་ཞིག་དེ་ཟེར་ན་བཀའ་དྲིན་ཆེ། ཇོ་བོ་རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་བསོད་ནམས་དཔལ་འཛོམས་ཡིན། དེ་རིང་ང་ཨ་ཡེ་སློབ་གྲྭ་མ་འགྲོ་བར་དུ་ཀ་བ་ལ་དེ་རྡོ་ཡིག་བྱེད་དགོས་བྱས། རྡོ་བ་ཅིག་ག་དེ་བཟོ་དགོས་པ། པ་པ་གཅིག་པོ་ཡིན་ཙང་ད་དེ་རིང་ཚོང་ཅི་ཟེར་དགོས་པ་ད་དེ་བྱེད་ཐུབ་ཀྱི་མི་འདུག་ཨ་ནི་དེ་རིང་ང་བུ་མོ་ཞིག་རོགས་པ་བྱས་ཡོད་ཟེར་གི་འདུག་ཨ། ཨ་ནི་ངའི་ཕ་མས་གདོང་ལ་བལྟས་ནས་བརྙན་ཐུང་དེ་གཟིགས་ཀྱི་མཐོང་ཙང་ཁྱོད་བུ་མོ་མོ་ཡོད་པའི་རེ་བ་ཡོད་ཟེར་བ། ཨ་ནི་ཅི་སོ་ཁྱབ་ཚུལ་ལེན་ཡིན་ཧྲང་ཟེར་བ་དེ་དགོས་དགོས་ཆོག་ཟེར་ཁ་ཐུག་ཨ་ནི་ཐད་ཀར་ཚོགས་པ་ནང་དུ་བྱ་ཞིག་ཟེར་རོགས་གནང་། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ད་དེ་རིང་ན་རྒན་དར་གཞོན་གསུམ་གྱི་བོད་གཞས་དེ་རེད། ད་ངའི་ཕ་ཡུལ་གཉིས་ཀ་ང་ཚོ་ནང་མི་ཚང་མ་ཞུ་བསྡད་ཡ་གི་ཞབས་ཚུལ་དེ་རེད་པས། རེད། ཨ་ནི་དགོས་དགོས་ཞིག་ལྟར་བ་དང་དེ་ཅི་ཚང་པོ་ནི་བྱ་བྱ་གི་དེ་ན་ད་གདོང་ཚུལ་སྟེང་ནས་སུ་སུ་ཡ་དཀར་འཇའ་རུ་འགྲོ་ཡ་ད་ང་རེ་ཁ་ནས་ད་ག་ནས་མི་ཐོབ་པ་དེ་འདྲ་རེད་ཡ་རེད། ཨ་ནི་གདོང་ཁར་ལོ་རྒན་པ་དེ་འདྲ་ཡིན་ན། གདོང་ཅི་ཚིག་པར་ད་པ་པ་མ་མ་ལོས་ཡ་ཅི་འདྲི་ཞིག་ཐུབ་པ་གི་འདྲེ་གི་ནུས་པ་རེ་དེ་ཤ་གི་ཡོད་ན་དེ་ནས་ཁྱེད་ལ་ད་འགྲོ་ཡ་དེ་འདྲི་དེ་ནི་ལམ་སང་ད་འགྲོ་ཡ་དེ་འདྲི་དེ་རེད་མི་འདུག་ན་སེ་ཤེ་ཐེ་པོ་མ་བརྒྱབ་ན་དེ་ནས་གང་ཡིན་ཟེར་ན་ཁོ་རྒྱུ་ཆ་དེ་ཚོ་ཚང་མ་གཅིག་གི་འདི། དེའི་ནང་ལོགས་ཀྱི་成品ཟེར་བ་རྒྱ་སྐད་དེ་ན་དེ་གའི་ཚང་མ་གཅིག་གི་རེད་དེ་འདྲི་ག་ལ་དེ་རྫས་སྦྱོར་མེད་ས་ལམ་སང་ནུས་པ་དེ་འདྲ་ཐོན་ཐུབ་ཀྱི་མི་འདུག་ང་རང་གི་གོ་ཤེས་བསྟུན་ན་ཧ་ཅང་གི་ཡག་པོ་འདུག་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། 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 དགོས་དགོས་ཞིག་དང་ཐེག་ཆེན་སེམས་པ་ནས་གཟིགས་རོགས་གནང་ལ། བཀའ་དྲིན་ཆེ། ད་འདྲ་མི་འདྲ་གནས་ཁ་18་ཙམ་ཆོད་དེ་འབུར་ནི་ཅིག་བཏང་མ་སོང་ཟེར་ཏེ་མང་པོ་བྱས་པ། ང་ཚོ་ནང་གི་འབུར་བཏང་ཡ་དེ་ཚོད་ལྟ་ཅི་ད་དེ་ནི་ཧ་གོ་གི་རེད། ད་གྲངས་རིག་ཐོག་ཡིན་ན་དྲ་ཐོག་ཡིན་ན། སྐད་གྲགས་ཤིན་ཏུ་གི་ཆེ་བའི་ད་འབུར་བཏང་ཡ་ང་རང་གི་འབུར་གསར་རྙིང་ག་འདྲ་ཅིག་ཡིན་ན་ལས་ཧ་ཅང་གི་ཕན་པ་ཡོད་པ། ཨ་ནི་འབུར་རྙིང་པ་ང་རང་གི་འབུར་གི་ཤུགས་དེ་མོ་ཁོང་ཏུ་ཡིན་དེ་ལ། ཨ་ནི་སོང་ན་ཡག་པོ་ཆགས་ཐུབ་པ། ཨ་ནི་རྒྱུན་རིང་གི་བེད་སྤྱོད་དེ་ལ་ག་ལེ་དྲག་འགྲོ་བ། དེ་ང་རང་གི་འབུར་གསར་པ་ནི་ཁྲག་འབྲི་རྣག་འབྲི་ཡ་མ་འབུར་གསུམ་འབྲི། ཨ་ནི་ཁྲག་ན་ས་ཞིག་ན་ཟུག་གཏོང་དེ་ཉིད་ཆེན་པོ་མ་དོན་དེ་ཉིད་དེ་འདྲ་ལ་ཧ་ཅང་གི་ཕན་པ་ཡོད་པ། དེ་ཀོ་མི་པགས་ནད་དེ་འདྲ་ལ་འབུར་ད་གདོང་གཅིག་པོ་མ་རེད། གཟུགས་པོ་ཁ་ལ་ག་ན་ཡིན་ན་འབུར་དོན་ཡིན་ཞུ་དེ་ལ་འབུར་ལ་ཕན་པ་ཡོད། བྱས་ཙང་དེ་ནི་དགོས་མཁོ་ཞིག་ལྟར་འོ་ད་དེ་ཅུང་ཟད་པོ་རེ་བཞག་གི་དེ་ཟིན་འགྲོ་རོགས་གནང་། བཀའ་དྲིན་ཆེ། དེ་ཅོག་ང་འོང་གི་ཞའོ་ཧོ་ཡིན། དེ་ནས་བཞག་གི་ཡིན། དེ་དགོས་མཁོ་ཅི་ན་ཁ་ཐུག་དེ་ཉོ་རོགས་གནང་། ཐུགས་རྗེ་གནང་། པ་ཕའི་ཤ་རྩི་ནག་པོ་དེ་རྒྱུད་ཁྲིད། ཨ་མ་ནག་གི་ཤ་རྒྱགས་པོ་དེ་རྒྱུད་ཁྲིད། རེད། སོ་སོ་ཁ་ནས་ཟ་འདོད་མེད་ཟེར་འདོད་ཡར་ཉལ་བ་འདི་ཤོད་ད། རེད་ནི་རེད། འདྲ་མི་འདྲ་རྒྱགས་ཚད་སོ་སོ་ཟས་ཡང་། དེ་ང་ཡ་ཡར་ཟ་ཅིག་ཤ་རྩི་དེ་ཨ་མ་ནག་རྒྱུད་ཁྲིད་ནས་དོང་གང་འགྲོ་སོང་དང་དེ་རིང་ལས་སུ་ཉུང་དཀྲུག་རོགས། ཤ་རྩི་རྒྱུད་མ་ཁྲིད་བྱས། འགྲོ་སོང་། གི་ཟས་བཏང་ནས་ལས་ན་བྱས། འགྲོ་སོང་བཏང་རྗེས་ཡག་གེ་མི་འདུག་བྱས་ཙང་འོ་དེ་གདོང་དེ་ངོ་ཚ་ཅེས་མི་འདུག་ཅེས་འགྲོ་སོང་ག་ཚོད་བཏང་ནས་ཡག་གེ་ སོ་སོའི་གཉེན་དེ་གཙོ་བོ་ཞོ་དང་འགྲིག་གོ་རེད། གཉེན་དེ་ཡག་པོ་ཡོད་ན་གཙོ་བོ་ཞིག་རེད། ཨ་མ་ནག་ཤ་རྩི་རྒྱུད་ཁྲིད་མི་འདུག་ཤ་རྩི་དཀར། གཉེན་ལ་ཡག་པོ་ཡོད། ཤ་རྩི་དཀར་དེ་ནི་རྒྱུད་ཁྲིད་མི་འདུག་ཤ་རྒྱགས་པོ་དེ་ནི་ང་རྒྱུད་ཁྲིད་ཤག་ཨ་མ་ནག་ཤ་རྒྱགས་པོ་དེ་དང་པ་ཕའི་ཤ་ནག་པོ། ཟ་འདོད་མེད་ཟས་ཟ་ཅག་རྒྱགས་པ་ཁ་ཤས་འདི་ལྟ། ཨ་མ་རྒྱགས་པོ་ཡིན་ན་བུ་མོ་རྒྱགས་པོ་ཆེ་བ་ལྟ། སུ་སུ་ལྟོ་ཆི་ལ་ཟེར་ད་ཅག་མི་ཤེས་ངས། ཤ་རྒྱགས་པོ་རྒྱུད་ཁྲིད་ཟེར་ག་རེ། ཁྱེར་ལྟོ་ཟ་ཚུལ་ནི། ཤ་རྒྱགས་པོ་ཁྲིད་ད་འདི་འདི་གི་འདུག་ཨ་མ་རྒྱགས་པོ་སོང་ཙང་བུ་མོ་ལས་རྒྱགས་པོ་འདུག་རེད། དེང་སང་ཁོང་ཚོས་ཨ་ཅག་པད་མ་འགྲོ་བ་ཆུང་ཆུང་གི་དུས་གྲབས་ཀྱི་འདུག་ཟེར་འདུག་ལོ་ཆུང་དུས་པར་ཤུད་རེད་ཤག་ཟེར། སུས། ཁོང་ཚོས་ཟེར། འགྲམ་མེད་ཟེར་ཞིག་ང་གཉིས་བྱས་ཡོད་ཟེར་མདོག་ཁ་ཅིག་ཨ་ཅག་ནི་ལྟོ་ཟ་ཚོད་རྒྱུ་དང་ཨ་རྒྱགས་པོ་ཁྱེར་མ་རེད། ཨ་ཡ་ད་ཤ་སྒོ་བཙོང་འགྲོ་རུ། ཨ་དེ་ཡང་ཉིན་གཅིག་ཙམ་གཡུག་ཤི་འགྲོ་ཞིག་ཡ། འདི་ནི་ཨམ་ན་ར་ཤིན། ཞོགས་པ་བདེ་ལེགས་ལྷན་རྒྱས་ཚོ། ད་ཅིག་གཟིགས་ན་ས་ཆ་ག་འདྲ་ཅིག་སླེབས་འདུག་གས། དེ། ཞོགས་པ་བདེ་ལེགས་ལྷན་རྒྱས་ཚོ། ད་ཅིག་གཟིགས་ན་ས་ཆ་ག་འདྲ་ཅིག་སླེབས་འདུག་གས། དེ། ཧུ་ཧུ། དེ། ད་ཨ་ནི་སྨུག་པའི་གི་ནས་རིག་ཤི་མ་ད། ལྷན་རྒྱས་ཚོ་ལ་ཡང་ཞོགས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་འདུག་རྒྱུན་རིང་པོ་ཞིག་བརྙན་ཐུང་པར་ལེན་ཞུ་ར་སྐྱིད་པོ་ཞུ་གི་འདུག་ད་ལྟ་ང་ཡོད་སའི་ས་ཆ་དེ་ལྷན་རྒྱས་ཚོ་གི་ཐིག་པ་ན་ད། ད་ཨ་ནི་སྐྱིད་པོ་ཞུ་འདུག་ཨ་ནི་རྡོ་བའི་ལས་སུ་དྲངས་ཤག་ཁ་སང་དེ་ནས་ཡང་རྐྱང་ལྕགས་ཤིག་ཕྱིན་པས། འོ་དེ་བྱས་པ་འདྲ། རྒན་གོག་བྱས་བྱས་ད། ཨ་ནི། འདི་ག་ཙམ། བཞི་ཐོག་སྒང་ངས་འོག་ཐད་ཀ་སི་པི་ནང་བླུགས་བཞག་ཡོད། ད་ལྟ་གི་རིགས་སྒང་ལ་ཡ་བཞི་ཐོག་སྒང་ཡོད་པས་ག་ནས་ཉོ་དགོས་རེད་ཟེར་མཁན་མང་པོ་འདུག་ཡིན་ནའི་ལན་རྒྱབ་ཐུབ་འདུག་དགོང་མོ་ཚོ་འོག་ཐད་ཀ་སི་པི་ནང་ལ་ཡོད། བཞི་ཐོག་སྒང་བྱས། ཧུ་ཧྥ་སུ་བྱས། ཡ་ཀའོ་ལྔ་བྱས། དེའི་སྒང་ལ་ཡ་སི་པན་གཅིག་དང་ནའི་ཙའོ་གཅིག་སྤྲད་ཡོང་གི་རེད་ད། ནམ་རྒྱུན་ཡིན་ན་བཞི་ཐོག་སྒང་དང་ཧུ་ཧྥ་སུ་མ་ཞོ་མ་འགྲོ་ཨ། འོ་ཡ་ཆུ། ད་བྱས་ན། ཨ་ནི་མ་ཡོ། ཨ་ཡང་རྒྱ་ཡོན་ལྗོངས་ཅིག་སི་ཨ། ལྷོ་གྲོ་ལུང་དགོན་པ། དེ་མཁར། སྨུག་པས་པས་བསྒྲིབས་ཤག་འོ་ཐུགས་རྗེ་གནང་། ནི་འོག་ཐད་སི་པི་ནང་ལོགས་ནས་གཟིགས་རོགས་གནང་། བཀའ་དྲིན་ཆེ། ཨ་ནི་མ་ཡོ། ཞོགས་པ་བདེ་ལེགས་ལྷན་རྒྱས་ཚོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བར་ཆེན་དབང་རྒྱལ་ཡིན། ང་དབང་སྒྲོན་མཚོ་ཡིན། དེ་ནས་ངེད་གཉིས་འདྲ་ཡིན་ན། དབང་སྒྲོན་ཁྱོད་དར་མདོ་ལ་ཐེངས་དུ་བ་ཡིན། ཐེངས་མང་ང་རེད། དོ་ཚིགས་ཐེངས་གསུམ་པ། དོ་ཚིགས་ཐེངས་མང་ཐེངས་མང་། ད་ཚིགས་ཐེངས་གསུམ་པ། ཐེངས་36། དོ་ཚིགས། སྤྱི་འདོན་ལེན་རྒྱུ་ཡིན་ན་ཐེངས་བཞི་ལེན་རྒྱུ་ཡིན་ན། རེད། ད་དབང་སྒྲོན་མཚོ་ཡིན་ན་གློག་བརྙན་འཁྲབ་སྟོན་ད། གློག་བརྙན་འཁྲབ་རྒྱུ་རེད། གཞས་གཏོང་རྒྱུ་རེད། དེ་ཡིན་དུས་གྲངས་མང་པོ་ཡོང་མྱོང་འདུག་ང་ཡིན་ན་ད་དུང་དར་མདོ་ལ་ཐེངས་གཉིས་པ་ཡིན། ཐེངས་དང་པོ་ལ་དར་མདོ་མཛའ་གཞས་ཀྱི་རོལ་མོ་དུས་ཆེན་སྒང་ལ། ཐེངས་གཉིས་པ་ཡིན་ན་ད་ལྟ་ལོ་ང་ཚོ་གི་འདུ་འཛོམས་འདིའི་སྟེང་ལ་ཞུགས་རྒྱུ་དེ། དེ་ནས་ཁྱེད་ཚོ་གི་ངེད་གཉིས་ཡིན་ན་ཁྱེད་ཚོ་གི་རུ་བ་ཅིག་ད་མཛའ་བརྩེ་གི་སྐོར་གྱི་ཞུས་ན་ངེད་གཉིས་འདི་ན་འོང་ཅི་རེད་ཟེར་ན། དར་མདོ་མཛའ་གཞས་ཟེར་དུས་འཛམ་བུ་གླིང་ལ་སྐད་གྲགས་ཆེས་ཆེ་བའི་གླུ་གཞས་ཅིག་རེད། དེ་འདུག་དེ་གི་ལེན་ས་ས་ཆ་དར་ཁོང་གི་ས་ཆ་ལ་ངེད་གཉིས་བཙལ་འོང་དུས་དེ་ལ་ཡང་ཅིག་ཁྱེད་ཚོ་གི་ཚོར་སྣང་མ་འདྲ་བ་ཅིག་འདུག་རེད་ལགས། ལགས་སོ། དེ་ཡིན་དུས་ཨ་ནི་མ་འོངས་པའི་དར་མདོ་མཛེས་ཤིང་སྡུག་པ་དང་དར་ཞིང་རྒྱས་པའི་སྨོན་ལམ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་ཁམས་བཟང་། དེ་རིང་ཨ་ཅག་མོ་ཡོད་སའི་ས་ཆ་དེ་ཡིན་ན་ང་ཚོ་གི་གཞིས་ཀ་རྩེ་གཙོ་བཀྲ་ཤིས་ལྷུན་པོ་གི་མདུན་དུ་བ་ཡོད་ས་ཡིན། ཁ་སང་དིང་རི་ཤེས་ནང་ལ་ཡང་ང་ཚོ་གི་ད་ཏའི་ལི་ལ་ཡ་ཅ་ལག་སྐྱེལ་ག་ཕྱིན། ད་ད་ར་ཞོགས་ཀས་ནས་ཚུར་རྒྱུག་ཅིག་ད་ད་ལྟ་དེ་སླེབས་ཚར་ཟིན་ཨ། དེ་རིང་དེ་སླེབས་ཚར་དེ་ང་ཚོ་གི་ད་གཙོ་བཀྲ་ཤིས་ལྷུན་པོ་ནང་ལ་ཡ་མཆོད་མཇལ་ཅིག་ཕྱིན། ད་དེ་རིང་ང་རང་རང་ཉིད་ཀྱི་ཨ་མ་ཤ་ཉེ་གི་བདེན་ཚིག་ཨང་གཉིས་པ་དེ་རེད་ཨ། དེ་འདྲའི་བཟོ་ཡོང་དུས་ད་གཞིས་ཀ་རྩེ་གཙོ་བཀྲ་ཤིས་ལྷུན་པོ་ནང་ལ་ཡ་མཆོད་མཇལ་ཡག་པོ་ཅིག་འགྲོ་གི་ཡིན། ང་རང་རང་ཉིད་ཀྱི་ཨ་མ་གཙོ་བྱས་པའི་གི་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་བར་ཆད་ཆག་སྒོ་མ་ཡོང་བ་ད། དེ་ཅང་ལ་ཡ་ང་ཚོ་ཨ་མ་གཙོ་བྱས་པའི་གི་ད་ང་དང་ང་འདྲ་བའི་མང་པོ་ཅིག་ཡོད་རེད་བ། ཚང་མ་ལ་ཡ་གསོལ་བ་སྨོན་ལམ་ཅིག་བཏབ་གི་ཡིན། ཡ་ཞིག་ཁ་དྲོ། མ་སྐྱེ་བ་མེད་པའི་ཆོས་ཡིན་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། འདི་སེམས་ཅན་ཀུན་ལ་འདི་ལྟར་སྨྲ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ། ཨོ་ཡ། ད་མཆོད་མཇལ་འགྲོ་ཚར་སོང་། ད་ཕར་ཕྱིན་ངལ་གསོ་རྒྱབ་བསྡད་ཀྱི་ཡིན། དེ་རིང་གཞིས་ཀ་རྩེ་བསྡད་མཁན་ཡིན་ཨ། དེ་ནས་གཞིས་ཀ་རྩེ་ངོ་ཆུ་ཤེས་ཁ་ལ་ཡ་ད་ང་ཚོ་ཨ་མི་ཡིན་ནོ་གི་ཐོན་རྫས་ཨ། ཚ་ཚུགས་པ་ཏའི་ལི་བསྡད་དགོས་བསམ་ས་ཡོད་ན་ནི། དོ་དགོང་དག་ང་ལ་འབྲེལ་བཟོ་ཤོག་ཁ་དྲོ་ཚེ་རིང་། དང་། ངའི་མིང་བསྟན་འཛིན་ཆོས་སྐྱིད་ཟེར་གྱི་ཡོད། ང་ནི་2025་ལོའི་མཐོ་རྒྱུགས་ཀྱི་ལྗོངས་ཡོངས་ཀྱི་ཨང་བདུན་པ་དང་བོད་ཡིག་གི་སྐར་གྲངས་ཆ་ཚང་ལེན་མཁན་གྱི་བུ་མོ་དེ་ཡིན། དེ་རིང་ངའི་བརྙན་ཐུང་དེའི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་མཐོ་རྒྱུགས་ལ་ཉེ་བའི་གཅུང་པོ་གཅུང་མོ་རྣམས་ལ་ཡང་སོ་སོའི་སེམས་ནང་གི་སྐད་ཆ་ཁ་ཤས་ཤིག་བཤད་ཡ་ཡོད། དེའི་གཞུག་གུ་དེ་ང་ཚོ་མ་འོངས་པའི་མཐོ་རྒྱུགས་ནང་ཞུགས་མཁན་གྱི་གཅུང་པོ་གཅུང་མོ་རྣམས་ལ་ཡང་ང་སོ་སོའི་སློབ་སྦྱོང་གི་ཐབས་ཤེས་ཁ་ཤས་ཤིག་དང་ཉམས་མྱོང་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡོད། མ་གཞི་དེ་མ་བྱན་ཉེན་རྟོག་ལས་སུ་བྱས་སོ། དེ་ལས་ཚང་མ་ལོ་ང་སོ་སོའི་སྙིང་ཁོང་རུས་པའི་གཏིང་གི་སྐད་ཆ་རྐྱང་རྐྱང་ཡིན། བྱས་ཙང་ལྷན་རྒྱས་ཚོས་སྙིགས་དོར་བཅུད་ལེན་ཞུ་རོགས་ཟེར་ཡ་ཡིན། འདི་ནས་ད་སོ་སོའི་ད་དངོས་གནས་མཐོ་རྒྱུགས་ཟེར་དེ། ཕལ་པའི་ཁྱིམ་ཚང་གི་བུ་ཕྲུག་ཅིག་གི་ངོས་ནས་བཤད་པ་ཡིན་ན། སོ་སོའི་ལས་དབང་གི་ཁ་ལོ་བསྒྱུར་ཡག་གི་གོ་སྐབས་བཟང་ཤོས་དང་གོ་སྐབས་བཏང་ཡོད་ཚ་ཤོས་ཅིག་རེད་ཤག་སེམས་ཀྱི། དེ་གོ་སྐབས་གཅིག་པོ་རེད་ཟེར་ན་ངས་བཤད་ཐུབ་མ་སོང་། གང་ཡིན་ཟེར་ན་མ་འོངས་པའི་ལམ་བུའི་ནང་ལོགས་ལ་ཡ་ང་ཚོ་ཚང་མ་ཡ་ལམ་བུ་མང་པོ་ཡོད་རེད། ད་ང་ཚོ་མཐོ་རྒྱུགས་ནང་ལོགས་ལ་ཡ་ང་སོ་སོའི་ཕ་མའི་རེ་བ་དང་། རྒན་ལགས་ཀྱི་རེ་བ། སོ་སོའི་ཕུགས་བསམ་བྱས། དེ་གའི་ཚང་མ་ལོ་བསྡུས་ཙང་ཡོད་ཙང་ང་ཚོ་ལོ་བཅུ་ཕྲག་ནང་ལོགས་ལ་ཡ་དམིགས་ཡུལ་ག་རེ་རེད་ཟེར་ན་མཐོ་རྒྱུགས་ཡག་པོ་ཞིག་བཏང་ཡ་ཆེད་དང་། ད་ང་ཚོ་སློབ་ཆེན་ཡག་པོ་ཞིག་རག་ཡ་དེ་གའི་རེད། བྱས་ཙང་ད། དེའི་འོག་ལ་ཡ་ད། དངོས་གནས་དུས་ཚོད་ཟེར་ན་མི་ཡུག་ཟེར་ཕྱིན་སོང་། ཡང་ལོ་གཅིག་དུས་གཅིག་གི་མཐོ་རྒྱུགས་དུས་ཚོད་སླེབས་ཙང་། ད་མཐོ་འབྲིང་ད་ལོ་རིམ་གསུམ་པའི་གཅུང་པོ་གཅུང་མོ་རྣམས་ལ་ཡང་ངས་ག་རེ་བཤད་ཡ་ཡིན་ཟེར་ན། དེ་ངས་བཤད་ཡ་གསུམ་ཡོད། དང་པོ་དེ་ཡིན་གཅིག་མིན་གཅིག་སོ་སོའི་སེམས་དེ་ལྷོད་ལ་ཕབ་རོགས། གང་ཡིན་ཟེར་ན་མཐའ་མའི་རྒྱལ་ཁ་ཐོབ་མཁན་དེ་དངོས་གནས་ནམ་རྒྱུན་ཡིག་ཚད་ཡག་ཤོས་དེ་རེད་བསམ་ངས་བཤད་ཐུབ་མ་སོང་། བྱས་ཙང་གལ་སྲིད་སོ་སོའི་སེམས་དེ་ལྷོད་ལ་ཕབ་ཐུབ་སོང་ན་མཐའ་མའི་འབྲས་བུ་དེ་མཐའ་མའི་འབྲས་བུའི་ད། གཡུར་ཟའི་འབྲས་བུ་དེ་ཁྱེད་རང་ལ་ཡང་ཐོབ་ཀྱི་རེད་བསམ་གྱི། ད་ཡིག་ཚད་དེ་ད་སེམས་ལྷོད་ལ་ཕབ་ཟེར་ཡ་དེ་ད་འདུག་སེ་ད་སྣང་བ་མ་བཞག་བྱས་འདུག་འདུག་བྱས་བསྡད་ཟིན་མེད། གང་ཡིན་ཟེར་ན་ད་ང་ཚོ་དཔེ་ཆ་བཞག་ན་མཐོ་རྒྱུགས་མདུན་གྱི་ཉིན་ཁ་ཤས་ནང་ལོགས་ལ་ང་ཚོ་ཡང་སློབ་ཐོན་མཛད་སྒོ་དང་དེ་འདྲའི་ད་བྱེད་སྒོ་མང་པོ་ཡོད་རེད་པ། དེའི་ནང་ལོགས་ཡ་རང་ཕི་ཕི་བཅས་མ་བྱས་པ་བྱས་སོ་སོའི་ས་གནས་དེ་གཉིས་པ་བྱས། ད་ཡིག་ཚད་དེ་རྒྱུགས་རའི་ནང་སླེབས་ཚར་སོང་དུས་ཡིག་ཚད་མར་རག་དུས་ཙམ་པ་ཡ་རང་གིས་ད་ཡིག་ཚད་ཁྱོན་ཡོངས་ད་རྒྱུས་མངའ་ཅིག་ལོན་ཚར་སོང་ན་རང་གིས་ག་རེ་ཟེར་ན། འདུག་དབུགས་རིང་ཅིག་དང་སོ་སོའི་སེམས་དེ་མར་ལྷོད་ལ་ཕབ་ཐུབ་ཅིག་དེ་འདྲས་བྱས་ཚར་སོང་ན་ཨ་ནི་རང་གིས་ད་ཡིག་ཚད་རག་དུས་ཙམ་པ་སོ་སོའི་ཤེས་མེད་དེ་གས་ཏག་ཙམ་མར་ཁྲིད་ཐུབ་ཅིག་འདི་འགན་ལེན་བྱེད་དགོས་འདུག་སོ་སོའི་ནུས་པ་ཡོད་ཚད་དེ་སོ་སོའི་ཤེས་མེད་དེ་ཚང་མ་ལོ། སོ་སོའི་ནུས་པ་དེ་ཆེ་ཤོས་དེ་མར་འདོན་ཐུབ་ཅིག་དེ་ནས་གཉིས་པ་དེ་ག་རེ་བཤད་ཡ་ཟེར་ན། རང་ཡིག་ཚད་མར་རག་ཚར་སོང་ན་ནམ་རྒྱུན་ང་ཚོ་རྩོམ་ཡིག་ཡོད་ཡ་གི་བོད་ཡིག་དང་ཨིན་ཇི་དང་རྒྱ་ཡིག་དེ་འདྲས་མར་རག་དུས་ཙམ་པ་སྔོན་ལ་ཡང་རྩོམ་ཡིག་ཁ་བྱང་དེ་ཡ་གཅིག་བལྟས། ཁ་བྱང་དེ་བལྟས་ཚར་སོང་ན་སོ་སོའི་སེམས་ནང་ལོགས་ཡ་སྒྲིག་གཞི་ཞིག་བཟོས། དེ་འདྲས་བྱས། དེ་ནས་གསུམ་པ་དེ་ག་རེ་བཤད་ཡ་ཡིན་ཟེར་ན། ཡིད་ཆེས་ཀྱི་སྟོབས་ཤུགས་ལ་ཡིད་ཆེས་བྱེད་རོགས། གང་ཡིན་ཟེར་ན། ངའི་ངོས་ནས་བཤད་པ་ཡིན་ན་མཐོ་རྒྱུགས་བཏང་དུས་ཙམ་པ་ང་དངོས་གནས་དངངས་འཚབ་དང་དེ་འདྲའི་དངངས་འཚབ་དང་དེ་འདྲའི་ལས་སུ་ལངས་བྱུང་། གང་ཡིན་ཟེར་ན་ད་མི་སུ་འདྲ་ཅིག་ཡིན་ནའི་ད་དེ་ཡོང་སྲིད་ཀྱི་རེད་བསམ་གི། ད་ཡིན་ནའི་ལས་ད་དེ་འདྲས་ཅིག་ནང་ལོགས་ལ་ཡ། ཡིད་ཆེས་ཀྱི་སྟོབས་ཤུགས་དེ་ང་ཡང་དངོས་གནས་མདུན་སྐྱོད་ཀྱི་ཡིད་ཆེས་ཤིག་སྤྲད་བྱུང་། གང་ཡིན་ཟེར་ན་སོ་སོས་སོ་སོར་ཡིད་ཆེས་བྱེད་ཡ་དང་སོ་སོས་སོ་སོར་སྟོབས་ཤུགས་ཆགས་ཡ་སྟོབས་ཤུགས་སྤྲད་ཡ་བྱས། སོ་སོས་སོ་སོ་ཡ་ད་ནུས་པ་སྦྱིན་ཡ་དེ་གཙོ་བོ་ཆེན་པོ་རེད་ཤག་གལ་སྲིད་རང་སོ་སོས་ལས་སོ་སོར་ཡིད་ཆེས་མ་བྱས་པ་ཡིན་ན་ཨ་ནི་དངོས་གནས་དེ། བྱས་ཙང་སོ་སོས་སོ་སོར་ཡིད་ཆེས་བྱེད་ཡ་དེ་གལ་ཆེན་པོ་བྱས། དེ་ནས་སོ་སོས་སོ་སོ་ཡ། ག་འདྲ་ཟེར་ལབ་དགོས་རེད། ནུས་པ་སྦྱིན་ཡ་དེ། ངས་ཡོང་གི་རེད་ཨ། ངས་ཡོང་གི་རེད། ད་མཐོ་རྒྱུགས་ནང་ལོགས་ལ་ཡ། འབྲས་བཟང་ཐོབ་ཀྱི་རེད། ཐོབ་པའི་ཡིད་ཆེས་ཅིག་གང་ཡིན་ཟེར་ན་མཐོ་རྒྱུགས་དེ་ད། མཐོ་རྒྱུགས་ནང་ལོགས་ལ་ཡ། ད་མང་ཆེ་ཅིག་ཚང་མ་ལོ་སོ་སོའི་ནམ་རྒྱུན་གྱི་ཡིག་ཚད་ལས་མཐོ་ཅིག་བཏང་ཐུབ་རེད། འདི་དངོས་གནས་རེད་ཤག་བྱས་ཙང་ད་དངངས་འཚབ་དང་དེ་འདྲས་དངངས་སྐྲག་དང་དེ་འདྲས་དངངས་འཚབ་དེ་འདྲས་ཞེ་དྲག་ཞེ་དྲག་མ་བྱེད་རོགས། དེ་ནས་ཡིག་ཚད་མདུན་གྱི་ཉིན་མོ་ཁ་ཤས་ཅིག་ནང་ལོགས་ལ་ཡ། ད་ཁ་ལག་དང་དེ་འདྲས་སྒང་ལ་ཡ་དོ་སྣང་བྱེད་ཡ་དང་ཨ་ནི་གཉིད་ཡག་ཁུག་ཡ་དེ་བྱས། ད་ག་རང་ཅིག་ཡིན། ཨ་ནི་མཐོ་རྒྱུགས་ནང་ཞུགས་མཁན་གྱི་སློབ་མ་ཚང་མ་ལོགས་ལ་ཡ་གཡུར་ཟའི་འབྲས་བུ་ཐོབ་པའི་སྨོན་འདུན་ཞུ་གི་ཡིན། དེ་ནས་ང་ཚོ་མ་འོངས་པའི་མཐོ་རྒྱུགས་ནང་ཞུགས་མཁན་གྱི་སློབ་མ་རྣམས་ལ་ཡ་ད་གཅུང་པོ་གཅུང་མོ་རྣམས་ལ་ཡ་ང་རང་སོ་སོའི་ད་ནམ་རྒྱུན་ང་རང་ཡ་སྒེར་ལ་ཡ་འབྲེལ་བ་བྱས་བྱས་སློབ་སྦྱོང་གི་ཐབས་ཤེས་དང་དེ་འདྲས་ག་འདྲས་རེད། ཨ་ནི་ང་སློབ་སྦྱོང་ང་དཀའ་གནད་དེ་འདྲས་བྱུང་སོང་། མ་སྐྱིད་པ་དེ་འདྲས་བྱུང་སོང་བྱས་ང་ཡ་མང་པོ་ལབ་ཀྱིན་འདུག་ང་དངོས་གནས་སེམས་ནང་དགའ་པོ་ཞེ་དྲག་བྱུང་། ངས་ལས་ནམ་རྒྱུན་སོ་སོའི་ཤེས་པ་དང་སོ་སོའི་བསམ་ཚུལ་དེ་ག་ཚང་མ་ལོ། ད་ག་འདྲ་ཟེར་ལབ་དགོས་རེད། བུམ་པ་གང་བྱོའི་ཚུལ་གྱིས་ཚང་མ་ལོ་བཤད་ཀྱི་ཡོད། ད་དེ་རིང་བརྙན་ཐུང་འདི་ནང་ལ་ཕྱོགས་བསྡོམས་བྱས་བྱས་བཤད་པ་ཡིན་ན། ད་ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ཡ། སྔོན་སྦྱོང་བྱེད་ཡ། བསྐྱར་སྦྱོང་བྱེད་ཡ། སློབ་ཚན་ཡག་པོ་བྱས་ཉན་ཡ། སྦྱང་ཚན་ཡག་པོ་བྱས་ཁྲིད་ཡ། ད་འདི་གའི་མདུན་གྱི་རྨང་གཞིའི་འོག་ལ་ཡ། འདི་གའི་བཤད་མ་དགོས་པ་བྱས། འདིའི་སྒང་དེ་ང་ཚོ་ནམ་རྒྱུན་ད་ངས་བཤད་ཡ་དེ་ག་རེ་ཟེར་ན་ངས་འདི་ཡིན། ག་རེ་ཟེར། ནོར་བཅོས་དེབ་དེ། ནོར་བཅོས་དེབ་དེ་དངོས་གནས་ད་དམའ་འབྲིང་ལོ་རིམ་དང་པོ་ནས་བྱས་ད་ད་ལྟ་བར་དུ་ད་ལོ་ད་ག་འདྲ་ཟེར་ལབ་ར། ང་ད་ལྟ་སློབ་ཆེན་སླེབས་ཟེར་ད་ལོ་བདུན་བརྒྱད་དེའི་ནང་ལོགས་ལ་ཡ་རྦད་ང་ལ་ཡ་ན་ ཕན་ཐོགས་ཆེན་པོ་བྱུང་། གང་ཡིན་ཟེར་ན། དེ་འདྲས་ཅིག་བཟོས་ཚར་དུས་ཙམ་པ་ནམ་རྒྱུན་ང་རང་དཔེ་ཆ་བཞག་ན། ཐ་ན་མཐོ་རྒྱུགས་མདུན་ལ་ཡ། ངས་དེ་འདྲས་གལ་བལྟས་མེད་ད་ཅིག་ག་འདྲས་ལབ་དགོས་རེད། ངས་ལྟ་ཡག་དེ་སོ་སོའི་ནོར་འཛོལ་དེབ་དེ་རང་ཡིན། གང་ཡིན་ཟེར་ན་དེའི་ནང་ལོགས་ལ་ཡ་སོ་སོས་མ་ཤེས་པ་དང་སོ་སོའི་དཀའ་གནད་དེ་གས་དེའི་ནང་ལོགས་ལ་ཚུད་བསྡད་ཡོད་རེད་པ། ཨ་ནི་གལ་སྲིད་རང་གིས་སོ་སོའི་སེམས་ལྷོད་ལ་བབས་ཚར་རྗེས་སོ་སོས་ཤེས་པ་དེ་གས་ཚང་མ་ལོ་མར་བྲིས་ཐུབ་པའི་འགན་ལེན་བྱེད་ཐུབ་སོང་ན། ཨ་ནི་རང་གི་དཀའ་གནད་དེ་གས་ཤེས་སོང་ན། ཨ་ནི་རང་ལ་ཡ་ཡིག་ཚད་ཡག་པོ་ཞིག་ཐོབ་ཀྱི་རེད་བསམ་གྱིས། དེ་ནས་ད་རང་ལ་ཡ་ནོར་བཅོས་དེབ་དེ་བཟོས་ཟིན་ན་རང་ལ་ཡ་འདྲ་མ་འདྲ་དེ་གས་ཚང་མ་ལོ་དེ་གང་བྲིས་ཟིན་མེད། གང་ཡིན་ཟེར་ན་དེ་གང་བྲིས་ཡག་དེ་རང་ནམ་རྒྱུན་ཡིག་ཚད་དེ་འདྲས་ད་དཔེ་ཆ་བཞག་ན་སློབ་ཀྱི་ཡིག་ཚད་དང་སློབ་འཇུག་ཡིག་ཚད་དང་ཟླ་རྒྱུགས་དེ་འདྲའི་ནང་ལོགས་ལ་ཡ། ཨ་ནི་རང་གིས་མ་ཤེས་པ་དེ་འདྲས། སོ་སོའི་ནོར་འཁྱོག་དེ་གས་ཡང་སེ་ཡང་སེ་ནོར་འཁྱོག་ཡང་སེ་ཡང་སེ་དོན་འཁྱོག་གི་དཀའ་གནད་དང་གཙོ་གནད་དེ་གས་དེའི་ནང་ལ་བྲིས་ཡག་བྱས། དེ་བྲིས་ཚར་རྗེས་ཕ་གིར་བཞག་བཞག་སོང་དེ་འདྲས་བཟོ་གི་མ་རེད། ཕ་གིར་བྲིས་བྱས། བྲིས་ཚར་སོང་ནས་རང་གིས་དུས་ཚོད་ངེས་ཅན་ཅིག་ལ་ཡ་དུས་ཚོད་གཏན་འཁེལ་ཅིག་ལ་ཡ་དེ་ཡང་སེ་ཡང་སེ་དྲན་སྐུལ་བྱེད་ཡག་དང་དྲན་གསོ་བྱེད་ཡག་དེ་ནས་དེ་ཡང་བསྐྱར་བྲིས་ཡག་ཡང་བསྐྱར་བྲིས་བྱས་ད་དུང་ནོར་འདུག་ན་ཨ་ནི་ད་གཙོ་གནད་རྒྱབ་བྱས་ཡང་བསྐྱར་ཡང་ཏུས་ཏུས་བྱས་སློབ་སྦྱོང་བྱེད་ཡག་དེ་དངོས་གནས་ཁོ་རང་ཡང་བསྐྱར་དང་ཡང་བསྐྱར་ཡང་བསྐྱར་དང་ཡང་བསྐྱར་བྱེད་ཡག་དེ་འདྲས་རེད་ཤག་ད་དེ་རིང་གི་བརྙན་ཐུང་ད་ད་ག་མཚམས་བཞག་ནི་ཡིན། ད་ནམ་རྒྱུན་ང་ཚོ་ད་སློབ་གཉེར་ལ་ཡ་ཞུགས་བཞིན་པའི་སློབ་གྲྭ་ཚང་མ་ལོ་སོ་སོའི་ད་སེམས་ནང་གི་སློབ་ཆེན་ཅིག་ལ་ཡ་ལོན་པའི་སློབ་ཆེན་དང་སོ་སོའི་སེམས་ནང་གི་གཡུར་ཟའི་འབྲས་བུ་ཅིག་ཐོབ་པའི་སྨོན་འདུན་ཞུ་གི་ཡིན། ལྷན་རྒྱས་ཚང་མ་ལ་ཡ་མཚར་སྡུག་འོད་སྟོང་འབར་བའི་མ་འོངས་ཅིག་ཡོད་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།